རྗེ་རིན་པོ་ཆེ་ལམ་རིམ་ནང་ཅིག་ཡོད་བ། ཤེས་ཡག་ག་རེ་ཟེར་ན་ཉམས་ལེན་བྱེད་དུས་དེ་ཤེས་པར་བྱེད་ཀྱི་ཡོད་རེད་བ། འོ་དེ་རེད་མཐར་གཏུགས་ན། དེ་མིན་ན་གཞན་དཔེ་ཆ་བལྟས་ན་ཆོས་ཞེ་དྲག་ཡོད་མ་རེད་ད། ད་ཉམས་ལེན་མ་བྱས་ན་དེ་རེད། དེ་ཡིན་དུས། ཁོ་ཉམས་ལེན་གྱི་ཆེད་དུ་དཔེ་ཆ་སྦྱངས་པ་ཡིན་དུས། ལམ་སང་ལམ་སང་རྒྱ་ཆེན་པོ་མ་ཤེས་ན་ཡང་ཞུམ་དགོས་མ་རེད། མ་རེད་པས། མི་རྟགས་གསལ་ཐོན་ཡོང་དུས་ལན་རྒྱབ་མ་ཐུབ་ན་ཞུམ་དགོས་མ་རེད། ཁྱོད་དཔེ་ཆ་ལྟ་ཡ་དེ་མི་ལན་རྒྱབ་ཐུབ་ཡ་ཆེད་དུ་བལྟས་པ་མ་རེད་བ། འོ་དེ་ཡིན་དུས། མི་རྟགས་གསལ་གཏོང་ཡོང་དུས་ལན་རྒྱབ་མ་ཐུབ་དུས་ཡང་ང་ཚོ་ཞུམ་འགྲོ་གི་རེད་བ། ཡང་མ་དཔའ་ཞུམ་བྱས། ཨ་རེད། མི་ལ་ཕར་རྟགས་གསལ་གཏོང་དུས་རྟགས་གསལ་གཏོང་མ་ཐུབ་དུས། མི་གཞན་དག་གིས་རྟགས་གསལ་བཏང་ཐུབ། སོ་སོས་རྟགས་གསལ་བཏང་མ་ཐུབ་དུས་ཡང་མ་དཔའ་ཞུམ། ཨ་རེད། དེ་བྱེད་དགོས་ཨ་མ་རེད། ཅི་རེད། མི་ལ་རྟགས་གསལ་བཏང་ཐུབ་ཡག་ཆེད་དུ་དཔེ་ཆ་བལྟས་པ་མ་རེད། མ་རེད། ང་ཚོ་དཔེ་ཆའི་འགྲོ་སྟངས་བྱས་ན་རྟགས་གསལ་ངོ་མ་དེ་སོ་སོར་སུ་གཏོང་དགོས་ཡོད་རེད། སོ་སོ་སུ་བཏང་རྗེ་རིན་པོ་ཆེ་ཡོད་ད། ལམ་རིམ་ན་ཡོད་ད། ཡོད་ད། 抖音。